This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བརྩེ་བའི་གསན་མཁན་རྣམ་པ་སྐུ་ཁམས་བཟང་། ད་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ཐད་གཏོང་ལས་རིམ་འགོ་འཛུགས་ཀྱི་ཡོད། ང་རྡོ་རྗེ་མཚོ་ཡིན། དེ་རིང་ནི་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་དང་པོའི་ཚེས་9་དང་ཕྱི་ལོ་2018་ལོའི་ཟླ་བ་2་པའི་ཚེས་24་རེས་གཟའ་སྤེན་པ་རེད། གཞུག་ནས་ངས་དེ་རིང་གི་ལས་རིམ་ངོ་སྤྲོད་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་ཨ་མི་རི་ཀའི་གྲོང་ཁྱེར་སྤྱི་ཁྱབ་པ་གཉིས་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་ཀྱིས་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་མཇལ་ཁ་ཞུས་ཡོད་པའི་གནས་ཚུལ་སོགས་དེ་རིང་གི་གསར་འགྱུར་ཁག་ཅིག་དང་། དེའི་རྗེས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ཡོད། བལ་ཡུལ་ཀླུ་སྒྲུབ་བྱམས་པ་གླིང་གི་ལོ་འཁོར་ཞབས་རིམ་ཆེན་མོ་བོད་ནས་གདན་འདྲེན་བྱས་པའི་བཀའ་འགྱུར་དག་འདོན་གྱི་གནས་ཚུལ་ཞིག་ཡོད། མཇུག་ཏུ་ཉེ་སྔོན་ཨ་རིའི་སི་ཨ་ཊལ་གྲོང་ཁྱེར་ནང་ཡོད་པའི་སྤྲུལ་སྐུ་ཡེ་ཤེས་ལགས་ལ་ཨ་རིའི་གྲོས་ཚོགས་ཀྱི་མཚན་གནས་དང་འབྲེལ་བའི་ཆེ་བསྟོད་ངོས་འཛིན་གྱི་ཕྱག་རྟགས་ཤིག་ཐོབ་ཡོད་པའི་སྐོར་ལ་གླེང་མོལ་བྱས་པ་ཞིག་དང་བཅས་དེ་རིང་གི་ལས་རིམ་ཁག་ལ་གསན་རོགས་གནང་། གསན་མཁན་རྣམ་པ་ང་རྡོ་རྗེ་མཚོ་ཡིན། ད་གསར་འགྱུར་བཤད་རྒྱུ། ཨ་མི་རི་ཀའི་ཁེན་ཊ་ཁི་མངའ་སྡེའི་ལུའི་སི་ཝིལ་གྲོང་ཁྱེར་སྤྱི་ཁྱབ་པ་དང་ཁ་ལི་ཧྥོར་ནི་ཡ་མངའ་སྡེའི་ཨ་ན་ཧེམ་གྲོང་ཁྱེར་སྤྱི་ཁྱབ་པ་རྣམ་གཉིས་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་ཀྱིས་གཟའ་ཕུར་བུའི་ཉིན་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་མཇལ་ཁ་ཞུས་ཡོད་འདུག་གྲོང་ཁྱེར་སྤྱི་ཁྱབ་པ་རྣམ་གཉིས་ནས་སྔོན་མའང་གོང་ས་མཆོག་ལ་ཐེངས་འགར་མཇལ་ཁ་ཞུས་མྱོང་ཡོད་པ་དང་། ལུའི་སི་ཝིལ་གྲོང་ཁྱེར་སྤྱི་ཁྱབ་པ་ཁྲེག་ཧྥེ་ཤར་ལགས་ཀྱིས་སྤྱི་ཚོགས་དྲ་ལམ་ཊུ་ཝི་ཊར་བརྒྱུད་ནས་ཞི་བདེ་དང་དྲང་བདེན་གྱི་མཚོན་རྟགས་གོང་ས་ཏཱ་ལའི་བླ་མ་མཆོག་དང་ལྷན་དུ་གྲོང་ཁྱེར་ལུའི་སི་ཝིལ་གྱི་ལག་ལེན་བྱེད་བཞིན་པའི་བྱམས་བརྩེའི་ལས་འཆར་སྐོར་བཀའ་མོལ་ཞུ་རྒྱུའི་སྐལ་བ་བཟང་བོ་ཐོབ་ཡོད་ཅེས་གསུངས་འདུག་གོང་ས་མཆོག་2016་ལོར་ཨ་མི་རི་ཀའི་གྲོང་ཁྱེར་སྤྱི་ཁྱབ་པ་200་འདུ་འཛོམས་ཀྱི་ལྷན་ཚོགས་ཐོག་དབུ་བཞུགས་ཀྱིས་གྲོང་ཁྱེར་ཁག་ནང་བྱམས་བརྩེ་དང་སྙིང་རྗེ་དར་སྤེལ་གཏོང་ཆེད་ཤུགས་སྣོན་རྒྱག་དགོས་པའི་བཀའ་སློབ་གནང་ཡོད་པ་རེད། གོང་ས་མཆོག་གི་བྱམས་སྙིང་རྗེ་དར་སྤེལ་གྱི་དགོངས་གཞི་ལམ་སྟོན་བཞིན་2011་ལོར་ལུའི་སི་ཝིལ་གྲོང་ཁྱེར་གྱིས་སྙིང་རྗེའི་གྲོང་ཁྱེར་ཞེས་དང་། ཨ་ན་ཧེམ་གྲོང་ཁྱེར་གྱིས་བྱམས་བརྩེའི་གྲོང་ཁྱེར་ཞེས་པའི་མིང་ཐོག་ནས་བྱམས་སྙིང་རྗེ་སྐུལ་སྤེལ་བྱ་རྒྱུར་གསལ་བསྒྲགས་བྱས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གིས་བྱང་ཨ་རིའི་སྐུ་ཚབ་དོན་གཅོད་འཕོ་འགྱུར་བཏང་བའི་གནད་དོན་ཐད་སྤྱི་ཚོགས་ཁྲོད་མུ་མཐུད་ནས་གླེང་སློང་བྱུང་བཞིན་ཡོད་པ་རེད། བོད་མིའི་སྒྲིག་འཛུགས་བཀའ་ཤག་གིས་ཉེ་སྔོན་2017་ལོའི་ཕྱི་ཟླ་11་པའི་ཚེས་30་ཉིན་བྱང་ཨ་རིའི་སྐུ་ཚབ་དོན་གཅོད་འཕོ་འགྱུར་བཏང་བའི་གནད་དོན་ཐད་བོད་མིའི་ཁྲོད་མི་འདོད་པའི་རྣམ་འགྱུར་སྟོན་མཁན་མུ་མཐུད་བྱུང་བཞིན་ཡོད་ཅིང་། 2018་ལོའི་ཕྱི་ཟླ་དང་པོའི་ཚེས་31་ཉིན་བོད་མི་7000་ལྷག་གིས་མཚན་རྟགས་བཀོད་པའི་སྙན་ཞུ་ཞིག་བོད་མིའི་སྒྲིག་འཛུགས་བཀའ་ཤག་དང་གྲོས་ཚོགས་ཁྲིམས་ཞིབ་ཁང་བཅས་ལ་ཕུལ་ནས། བོད་མིའི་སྒྲིག་འཛུགས་བཀའ་ཤག་གིས་ཕྱི་ཟླ་3་པའི་ཚེས་1་གི་སྔོན་ཚུད་དུ་བཟང་སྤྱོད་ཀྱི་ཐོག་ནས་དགོངས་པ་ཞུ་དགོས་ཞེས་དགོས་འདུན་བཏོན་ཡོད་པ་མ་ཟད། དེའི་ཐོག་ཡ་ལན་བདག་སྤྲོད་མ་བྱུང་བར། འགྱངས་མིན་སྤྱི་ཟླ་3་པའི་གྲོས་ཚོགས་སྐབས་ཐག་གཅོད་ལེགས་པོ་ཞིག་མ་བྱུང་ཚེ། གངས་ཅན་སྐྱིད་གཤོངས་དུ་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་ལམ་ལུགས་དང་ཆེ་མཐོང་སྲུང་སྐྱོབ་ཆེད་ངག་བཅད་ཀྱི་ལམ་ནས་ཞི་བའི་ལས་འགུལ་སྤེལ་རྒྱུ་ཡིན་ཞེས་དྲང་བདེན་ལས་འགུལ་བ་ཞེས་པས་གསལ་བསྒྲགས་སྤེལ་འདུག་དེ་བཞིན་ཕྱི་ཟླ་2་པའི་ཚེས་23་ཉིན་བཞུགས་སྒར་རྡ་རམ་ས་ལ་རུ་སེར་བྱེས་གཙང་བ་ཁང་ཚན་ནས་ཡིན་པའི་དགེ་འདུན་པ་ཐུབ་བསྟན་ཆོས་འཕེལ་ལགས་ཀྱིས། གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་སྟེ། ད་ཐེངས་སྤྱི་འཐུས་གྲོས་ཚོགས་སྐབས་སྤྱི་འཐུས་རྣམ་པས་རང་འཁྲིའི་འགན་ཆ་ཚང་ཞིག་འཁུར་མ་ཐུབ་པ་ཡིན་ན་མཇུག་འབྲས་ངན་པ་བྱུང་སྲིད་པ་ཡིན་སྐོར་གསུངས་འདུག་བོད་མིའི་སྒྲིག་འཛུགས་བཀའ་ཤག་གིས་བྱང་ཨ་རིའི་སྐུ་ཚབ་དོན་གཅོད་འཕོ་འགྱུར་བཏང་བའི་གནད་དོན་ཐད་སྤྱི་ཚོགས་ཁྲོད་གླེང་སློང་ཤུགས་ཆེར་བྱུང་བཞིན་པ་དང་། བཀའ་ཤག་གི་ངོས་ནས་དེའི་ཐད། ཉེ་སྔོན་དོན་ཚན་10་ཅན་གྱི་གསལ་བཤད་ཅིག་གནང་ཡོད་ཅིང་། དེའི་རྗེས་དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལགས་ཀྱིས་ཤོག་ངོས་97་ཅན་གྱི་བདེན་དཔང་ར་སྤྲོད་ཀྱི་ཡིག་ཆ་ཞིག་དང་བཅས་ལན་འདེབས་གསལ་བཤད་གནང་ཡོད་པ་རེད། བལ་ཡུལ་གློ་སྒྲིག་འཛུགས་བྱམས་པ་གླིང་གི་ལོ་འཁོར་ཞབས་རིམ་ཆེན་མོ་སྒྲུབ་བཞིན་པའི་སྐོར། འདི་གའི་གསར་འགོད་པ་ཀུན་བཟང་བསྟན་འཛིན་གྱིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་གནང་། འདི་ག་བལ་ཡུལ་གྱི་སྤོག་ར་ས་གནས་སུ་ཡོད་པའི་སྐྱབས་བཅོལ་བོད་མི་འདུས་སྡོད་ཀྱི་ས་གནས་བློ་སྒྲིག་བྱམས་པ་གླིང་གི་མང་ཚོགས་མི་གྲངས་600་ཡས་མས་དང་། དེ་བཞིན་ཞེ་ཆེན་དགོན་པ་དང་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་མཆོག་གི་དགོན་པ། དེ་མིན་ད་དུང་དགོན་སྡེ་ཁག་ཁ་ཤས་བཅས་ནས་དགེ་འདུན་པ་70་ལ་ཉེ་བ་ཆེད་ཕེབས་ཐོག་བློ་སྒྲིག་བྱམས་པ་གླིང་གི་བཀའ་འགྱུར་ལྷ་ཁང་ནང་ཟླ་བ་འདིའི་ཕྱི་ཚེས་23་ཉིན་མོར་སྟག་ལུང་མ་སྤྲུལ་རིན་པོ་ཆེ་མཆོག་ཚོགས་མགོན་དུ་གདན་ཞུས་ཀྱིས་མཛད་སྒོ་བསྡུས་ཏེ། བཀའ་འགྱུར་དག་འདོན་གྱི་ཆོས་ཕྱོགས་ཀྱི་བྱེད་སྒོ་གལ་ཆེན་ཞིག་འགོ་འཛུགས་གནང་ཡོད་པ་དང་། རྒྱལ་བའི་བཀའ་འགྱུར་རིན་པོ་ཆེ་དེ་ནི་དེ་སྔ་བོད་ནས་གདན་འདྲེན་ཞུས་པ་ཞིག་ཡིན་པ་མ་ཟད། གསེར་བྲིས་ཡང་ཡིན་འདུག་ལ། ལོ་ལྟར་དད་ལྡན་མང་ཚོགས་ཀྱི་ངོས་ནས་ཐེངས་རེར་དག་འདོན་བྱེད་སྲོལ་ཡོད་འདུག་པ་དང་། ཐེངས་འདིའི་གོ་སྒྲིག་པ་དང་སྦྱིན་བདག་ནི་བློ་སྒྲིག་བྱམས་པ་གླིང་གི་བདེ་དོན་ཚོགས་པ་ཡིན་འདུག་གོ་སྐབས་འདི་དང་བསྟུན་ནས་བློ་སྒྲིག་བདེ་དོན་ཚོགས་པའི་ཚོགས་གཙོ་བྱམས་པ་ཚུལ་ཁྲིམས་ལགས་ཀྱིས་བརྗོད་ན། ང་ཚོ་བཀའ་འགྱུར་དེ་སྤྱི་བཏང་མ་ད་སྔོན་མ་ཡིན་ནས་བོད་འདས་པའི་ཤུལ་བཞག་པ་གསེར་ཡིག་གི་བཀའ་འགྱུར་རྙིང་པ་དཔེ་མ་སྲིད་རྩ་ཆེན་པོ་དེ་འདྲ་རེད། དེ་ཆོས་ཕྱོགས་ཀྱི་མཛད་སྒོ་དང་ང་ཚོ་ཞབས་རིམ་གྲུབ་པའི་ཅིག་སྣ་ཁ་མང་པོ་ཅིག་ལོ་ལྟར། དེ་ལྟར་ཁོ་བོས་བརྗོད་དོན་ལྟར་ན། སྤྱིར་ན་བཀའ་འགྱུར་གསེར་བྲིས་མ་དང་ལྷག་པར་དུ་དེ་སྔ་བོད་ནས་གདན་འདྲེན་ཞུས་པ་ཡིན་པས་ཧ་ཅང་རྩ་ཆེན་དུ་བརྩིས་ཏེ། མང་ཚོགས་ཚང་མས་ལོ་ལྟར་དག་འདོན་ཐེངས་རེར་བྱེད་བཞིན་ཡོད་ཅིང་། གཙོ་བོ་ཆོས་ཀྱི་དགེ་བ་སྒྲུབ་པ་ལས་དགེ་རྩ་འགྲོ་བ་རིགས་དྲུག་སྤྱི་དང་ལྷག་པར་དུ་བོད་བསྟན་སྲིད་མི་རིགས་ཀྱི་བྱ་བ་གང་དང་གང་ལ་ཡང་ཕན་ཐོགས་ཡོད་པ་ཞིག་ཏུ་ང་ཚོས་ངོས་འཛིན་བྱེད་བཞིན་ཡོད་ལ། དམིགས་བསལ་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པའི་ཆེད་དུ་ཡིན་སྐོར་སོགས་བརྗོད་སོང་། དེ་དང་ཕྱོགས་མཚུངས་བློ་སྒྲིག་བྱམས་པ་གླིང་གི་མང་ཚོགས་ཀྱི་ངོས་ནས་ལོ་གཅིག་གི་ནང་དུ་དུས་ཆེན་ཁག་གི་སྐབས་སོགས་སུ་ཆེད་དུ་དམིགས་ནས་རྒྱལ་བའི་ཞབས་རིམ་གསོག་སྒྲུབ་སོགས་ཀྱི་བྱེད་སྒོ་མང་པོ་ཞིག་སྤེལ་བཞིན་ཡོད་པ་རེད་འདུག་ལ། གནས་ཚུལ་འདི་དང་འབྲེལ་ནས་བློ་སྒྲིག་བྱམས་པ་གླིང་ས་གནས་གཞོན་ནུ་ཚོགས་པའི་ཚོགས་གཙོ་བསྟན་འཛིན་འཇམ་དཔལ་ལགས་སུ་བཅར་འདྲི་ཞུས་པར་བརྗོད་ན། ཚོགས་འདི་ཚོ་ད་ལྟ་བདུད་འཇོམས་རིན་པོ་ཆེ་དགོན་པ་བྱས། ཨ་ནི་ད་ལྟ་ཞེ་ཆེན་དགོན་པ་བྱས། ཨ་ནི་བལ་ཡུལ་དགོན་པ་ཁག་ག་ག་ས་ནས་ཡོད། དགེ་འདུན་པ་ད་70་དོན་གྲངས་འདུག་ནི་མང་། ཁོང་གིས་བརྗོད་དོན་ལྟར་ན། བཀའ་འགྱུར་དག་འདོན་བྱེད་མཁན་མང་ཆེ་བ་དགོན་སྡེ་ཁག་ནས་ཕེབས་པའི་དགེ་འདུན་པ་ཡིན་པ་དང་། དེ་བཞིན་སློབ་གྲྭར་འགྲིམ་བཞིན་པའི་སློབ་མ་ཁ་ཤས་དང་གྲྭ་ཟུར་ཁ་ཤས། དེ་བཞིན་མང་ཚོགས་ཀྱང་མཉམ་ཞུགས་བྱས་ཡོད་སྐོར་དང་། འཆར་གཞི་ལྟར་ན་ཉུང་མཐར་ཡང་ཉིན་གྲངས་གཉིས་ཀྱི་རིང་ལ་འདོན་རྒྱུ་ཡིན་པ་སོགས་འགྲེལ་བརྗོད་གནང་སོང་། གཞན་ཡང་ཉིན་འདི་གར་ལོ་སར་གྱི་སྐབས་ཡིན་སྟབས། འདི་ག་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་ཌུ་ནང་ཡོད་པའི་མཆོད་འཇོར་ས་གནས་སུ་ལོ་སར་ཚེས་1་ནས་བཟུང་ཚེས་3་བར་དུ་དུས་རྒྱུན་ཟ་ཁང་དང་ཚོང་ཁང་གཉེར་མཁན་རྣམས་ཀྱིས་ཚོང་ཁང་དང་ཟ་ཁང་ཚང་མ་ཉིན་གསུམ་གྱི་རིང་སྒོ་བརྒྱབ་སྟེ་ལོ་སར་ལ་རོལ་བ་དང་། གཞན་ཡང་བོད་མི་ལ་ལ་ཞིག་གིས་དུད་ཁྱིམ་མང་པོ་ཁ་ཤས་རེ་མཉམ་དུ་འཛོམས་ཏེ། སྤྲོ་སྐྱིད་གླིང་ག་དེ་འདྲ་རུ་འཛོམས་ནས་ཉིན་གྲངས་ཁ་ཤས་རེར་མཉམ་གཅིག་ཏུ་ལོ་སར་ལ་རོལ་ཡོད་པ་དང་། འདི་ལོའི་ལོ་སར་སྐབས་སུ་ཆང་རག་འཐུང་མཁན་ཧ་ཅང་ཉུང་ཉུང་ཡིན་འདུག་པ་དང་། དམིགས་བསལ་བོད་མི་རྣམས་ཀྱིས་ལོ་སར་ཚེས་3་ནས་བཟུང་ཚེས་15་བར་གནས་ཆེན་ཁག་དཔེར་ན་གླིང་རི་ལུང་བསྟན་དང་སྟག་མོ་ལུས་སྦྱིན། ཡང་ལེ་ཤོད་སོགས་སུ་བསང་གསོལ་གཏོང་དུ་འགྲོ་བ་དང་། རླུང་རྟ་དང་དར་ལྕོག་འདོགས་པ། མཆོད་རྟེན་ཆེན་མོ་བྱ་རུང་ཁ་ཤོར་གྱི་སྟེང་དཀར་རྩི་བྱུག་པ་དང་། གསར་དུ་དར་ལྕོག་འདོགས་པ་སོགས་ཆོས་ཕྱོགས་དང་འབྲེལ་བའི་བྱེད་སྒོ་གང་མང་ཞིག་སྤེལ་བཞིན་ཡོད་པ་རེད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། གསན་མཁན་རྣམ་པ། ང་རྡོ་རྗེ་མཚོ་ཡིན། མུ་མཐུད་ནས་གསར་འགྱུར་བཤད་རྒྱུ། བཙན་བྱོལ་བོད་མིའི་སྐུ་ཚབ་རྣམས་ཀྱིས་འགྱངས་མེད་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་རྒྱུན་ལྡན་གྱི་ལྷན་ཚོགས་ཐེངས་37་པ་དང་། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ཐོག་བསྐྱར་ཞིབ་བྱ་རྒྱུ་བཅས་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་བྱ་རྒྱུའི་སྔོན་འདིར། དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་སྐུ་ཚབ་གཉིས་དང་སུད་སི་གྲོང་ཁྱེར་ཇི་ནི་ཝ་གི་ནང་ཡོད་པའི་བོད་ཀྱི་སྐུ་ཚབ་དོན་གཅོད་བཅས་ཀྱིས་གཟའ་འཁོར་གཅིག་ཙམ་རིང་ཇི་ནི་ཝ་རུ་རྒྱལ་ཚོགས་ནང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཞུ་གཏུག་གནང་ཡོད་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་སྣེ་ཁྲིད་པའི་བོད་མིའི་སྐུ་ཚབ་ཚོས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་དཔོན་རིགས་སོགས་གནད་ཡོད་མི་སྣ་རྣམས་དང་མཇལ་འཕྲད་ཀྱིས། བོད་ནང་བོད་མིའི་སྨྲ་བརྗོད་རང་དབང་དང་བོད་ཀྱི་སྐད་ཡིག་དང་རིག་གཞུང་བཅས་ཀྱི་ཐོག་རྒྱ་ནག་གཞུང་གིས་བཀག་སྡོམ་སྟངས་འཛིན་གྱི་སྲིད་ཇུས་འཛིན་བཞིན་པའི་གནས་སྟངས་སོགས་སྙན་སེང་ཞུས་པ་དང་ཆབས་ཅིག། རྒྱལ་སྤྱིའི་སྐུ་ཚབ་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་འགོ་ཁྲིད་ཚོས། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐོག་ཐུགས་སྣང་ཆེར་བཞེས་གནང་རྒྱུའི་རེ་སྐུལ་ཞུས་ཡོད་པ་མ་ཟད། སྐུ་ཚབ་རྣམ་པས་རིང་མིན་འཚོགས་རྒྱུའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐོག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་སྐོར་ནུས་པ་ལྡན་པའི་གླེང་སློང་གནང་རྒྱུའི་འབོད་སྐུལ་ཞུས་ཡོད་འདུག། ཐའེ་ཝན་གཞུང་གིས་གཟའ་པ་སངས་ཉིན་ཐའེ་ཝན་གྱི་རྒྱ་ནག་ལས་དོན་ཁང་གི་འགོ་ཁྲིད་འཕོ་འགྱུར་བཏང་བ་དེ་ནི་ཐའེ་ཝན་ཕྱོགས་ནས་རྒྱ་ནག་དང་ལྷན་དུ་འབྲེལ་ལམ་གསར་བ་ཞིག་འབྱུང་ཐབས་བྱེད་བཞིན་ཡོད་པར་ངོས་འཛིན་གྱི་ཡོད་པ་རེད། གནས་ཚུལ་དབྱེ་ཞིབ་པས་ཐའེ་ཝན་ཕྱོགས་ཀྱི་འགྱུར་བ་དེ་ནི་འཕོ་འགྱུར་ཆེན་པོ་ཞིག་དང་། དེས་ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝེན་གྱིས་རྒྱ་ནག་དང་འབྲེལ་བ་བྱ་རྒྱུར་གདེང་ཚོད་ལྡན་པའི་ལངས་ཕྱོགས་ཤིག་ལག་བསྟར་བྱ་རྒྱུ་ཡིན་པ་མཚོན་ཡོད་པའི་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཐའེ་ཝན་རྒྱ་ནག་ལས་དོན་ཁང་གི་འགོ་ཁྲིད་གསར་པར་ཁྲིན་མིན་ཐུང་བསྐོ་གཞག་བྱས་ཡོད་པ་དང་། ཁོང་གིས་དེ་སྔ་སྲིད་འཛིན་ཁྲིན་ཧྲུའེ་པིང་གིས་སྲིད་དབང་བཟུང་བའི་སྐབས་ཏེ། 2007་ནས་2008་བར་ཐའེ་ཝན་གྱི་རྒྱ་ནག་ལས་དོན་ཁང་གི་འགོ་ཁྲིད་གནང་མྱོང་ཡོད་པ་རེད། གསན་མཁན་རྣམ་པ། གཞུག་ནས་སྟག་ལྷ་རྒྱལ་གྱིས་བཤད་པའི་གསར་འགྱུར་ཁག་ཅིག་ལ་གསན་རོགས་གནང་། ཨ་རི་དང་ལྷོ་ཀོ་རི་ཡའི་མི་སེར་ཡིན་པ། ཕྱི་རྒྱལ་ནས་རྒྱ་ནག་གི་ཁྲིམས་མཐུན་ཐོངས་མཆན་ཞུས་ནས་བོད་ནང་གཉེན་འཕྲད་དུ་བསྐྱོད་མཁན་བོད་མི་གསུམ་རྒྱ་ནག་གི་ཁྲིན་ཏུའུ་གནམ་ཐང་ནས་ཕྱིར་ཕུད་བྱས་འདུག་དེ་ཡང་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་བ་ལྟར་ན། ཟླ་བ་འདིའི་ཚེས་22་ཉིན་ཨ་མེ་རི་ཀ་དང་ལྷོ་ཀོ་རི་ཡ་བཅས་སུ་གནས་སྡོད་བྱེད་མཁན་བོད་མི་གསུམ་གྱིས་རྒྱ་ནག་གི་ཁྲིམས་མཐུན་ཐོངས་མཆན་ཞུས་ནས་བོད་ནང་གཉེན་འཕྲད་ཆེད་རྒྱ་ནག་གི་ཁྲིན་ཏུའུ་གནམ་ཐང་ལ་འབྱོར་སྐབས། གནམ་ཐང་གི་ཕྱི་མི་ཞིབ་བཤེར་ལས་ཁུངས་ཀྱི་ལས་བྱེད་པས་བཀག་འགོག་བྱས་ནས་ཕྱི་སྐྱོད་ལག་ཁྱེར་ཐོག་གི་ཐོངས་མཆན་བི་ཟ་ནག་བསུབ་བཏང་ཐོག་བོད་ནང་འཛུལ་མ་བཅུག་པར་ཀོ་རི་ཡར་ཕྱིར་ཕུད་བྱས་འདུག་འབྲེལ་ཡོད་བོད་མི་ཞིག་གིས་བརྗོད་ན། བོད་མི་ཁོང་གསུམ་པོའི་ཁོངས་ནས་གཅིག་ལ་ཨ་མེ་རི་ཀ་དང་གཉིས་ལ་ལྷོ་ཀོ་རི་ཡའི་ཕྱི་སྐྱོད་ལག་ཁྱེར་ཡོད་པའི་ཐོག་རྒྱ་ནག་གི་ཁྲིམས་མཐུན་ཐོངས་མཆན་ཞུས་ཡོད་ཀྱང་། གནམ་ཐང་ནས་དམིགས་བསལ་རྒྱུ་མཚན་སོགས་འགྲེལ་བཤད་གང་ཡང་མ་བྱས་པར་བཀག་འགོག་བྱས་པའི་ཐོག་ཆུ་ཚོད་8་ཙམ་གྱི་རིང་གནམ་ཐང་གི་ཁང་བ་ཆུང་ཆུང་ཞིག་གི་ནང་བཀག་ཉར་བྱས་ནས། ཕྱི་མི་ཞིབ་བཤེར་ཚན་པའི་འགན་འཛིན་ཀོ་ཀྲིན་ཐིན་དང་ཉེན་རྟོག་པ་15་རེས་མོས་བྱས་ནས་དྲི་བ་འདྲ་མིན་དྲིས་པ་མ་ཟད། འབྲི་དེབ་དང་ཁ་པར། སྐད་འཕྲིན་ཚང་མ་སྔོག་བཤེར་བྱས་ནས། ཁ་པར་ཨང་གྲངས་སོགས་གནས་ཚུལ་ཚང་མ་འདྲ་བཤུས་བརྒྱབ་པ་དང་། འགྲེལ་བཤད་ག་ཚོད་བརྒྱབ་ཀྱང་ཉན་འཇོག་གང་ཡང་མི་བྱེད་པའི་ཐོག་བོད་མི་ཡིན་པ་གང་ཞིག་ལ་མཐོང་ཆུང་དང་བརྙས་བཅོས་བྱས་ཚུལ་བརྗོད་འདུག་མ་འོངས་པར་ཡང་གཉེན་འཕྲད་ཐུབ་པའི་རེ་བ་བཅངས་ནས་བོད་མི་ཁོང་ཚོའི་མིང་བརྗོད་མེད་པ་རེད། སྤྱིར་ཕྱིར་སྡོད་བོད་མི་ཕྱི་རྒྱལ་གྱི་མི་སེར་ལག་འཁྱེར་ཡོད་པ་ཚོས་རྒྱ་ནག་གཞུང་ཚབ་ཁང་ནས་ཁྲིམས་མཐུན་ཐོངས་མཆན་ཞུ་རྒྱུར་གཞན་དང་མི་འདྲ་བའི་འགྲོ་ལུགས་སྒྲུབ་དགོས་པའི་དཀའ་ངལ་ཡོད་པ་དང་། དེ་ལྟར་ཐོངས་མཆན་ཐོབ་ཀྱང་བོད་མིའི་རང་དབང་སྒེར་ལངས་གསུམ་གྱི་དུས་དྲན་སོགས་འཁེལ་བའི་དུས་སྐབས་འདྲ་མིན་ལ་འགྲོ་སྐྱོད་བཀག་སྡོམ་ཡང་སེ་བྱས་པའི་གནས་ཚུལ་བྱུང་གི་ཡོད་པ་རེད། རྒྱལ་སྤྱིའི་ཉེས་ཡངས་སྒྲིག་འཛུགས་ཀྱིས་འཛམ་གླིང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་གྱི་སྙན་ཐོའི་ནང་། བོད་ཁུལ་དང་ཞིན་ཅང་ས་ཁུལ་དུ་རྒྱ་ནག་གཞུང་གིས་ཁ་བྲལ་ལ་རྒོལ་རྡུང་དང་། འཇིགས་སྐུལ་དྲག་སྤྱོད་པར་ངོ་རྒོལ་ལ་སོགས་པར་ཁ་གཡར་ནས་མུ་མཐུད་ནས་དམ་དྲག་བྱེད་ཀྱིན་པར་གླེང་ནས་རྒྱ་ནག་གཞུང་ལ་སྐྱོན་བརྗོད་བྱས་ཡོད་གི། དེ་ཡང་དབྱིན་ཇིའི་རྒྱལ་ས་ལོན་ཀྲོན་དུ་ཆགས་པའི་རྒྱལ་སྤྱིའི་ཉེས་ཡངས་སྒྲིག་འཛུགས་ཀྱིས་ཟླ་འདིའི་ཚེས་22་ཉིན་སྤེལ་བའི་ལོ་འཁོར་འགྲོ་བ་མིའི་ཐོབ་ཐང་སྙན་ཐོའི་ནང་། འདས་ཟིན་པའི་2017་ལོར་རྒྱ་ནག་གཞུང་གིས་མུ་མཐུད་ནས་རྒྱལ་ཁབ་བདེ་འཇགས་ཞེས་པར་ཁ་གཡར་ནས། འགྲོ་བ་མིའི་ཐོབ་ཐང་ལ་སྡིགས་སྐུལ་ཆེ་བ་ཐེབས་པའི་ཁྲིམས་སྲོལ་གསར་བ་གཏན་འབེབས་བྱས་ཡོད་པ་དང་། ནོ་བེལ་ཞི་བདེ་གཟེངས་རྟགས་ཐོབ་མཁན་སྐུ་ཞབས་ལིའུ་ཞའོ་པོ་ལགས་བཙོན་འོག་ཏུ་སྐུ་གྲོངས་ཡོད་པས་མཚོན། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་མཁན་མང་པོར་རྒྱལ་ཁབ་ཀྱི་སྲིད་དབང་མགོ་རྟིང་སློག་པ་དང་། བསྙད་བརྐོ་ཟིང་སློང་སོགས་མག་མོག་གི་ཉེས་མིང་བཙུགས་ནས་འཛིན་བཟུང་དང་ཁྲིམས་ཆད་བཅད་ཡོད་པ་དང་། དེ་བཞིན་དུ་རྒྱ་ནག་གཞུང་གིས་བརྡ་འཕྲིན་དྲ་རྒྱ་ལ་དམ་དྲག་ཤུགས་ཆེ་བྱེད་ཀྱིན་ཡོད་པ་སྐྱོན་བརྗོད་བྱས་ཡོད་གི། ལྷག་པར་དུ་རྒྱལ་སྤྱིའི་ཉེས་ཡངས་སྒྲིག་འཛུགས་ཀྱི་ལོ་འཁོར་འགྲོ་བ་མིའི་ཐོབ་ཐང་སྙན་ཐོའི་ནང་། རྒྱ་ནག་གི་ཆོས་ལུགས་དད་མོས་རང་དབང་དང་སྨྲ་བརྗོད་རང་དབང་སོགས་ལ་དམ་དྲག་སྔར་ལས་ཀྱང་ནན་མོ་བྱེད་ཀྱིན་པར་སྐྱོན་བརྗོད་བྱས་ཡོད་པ་དང་། དེ་ཡང་ཞིན་ཅང་ངམ་ཤར་ཏུར་ཀི་སི་ཐན་དང་བོད་ཁུལ་དུ་རྒྱ་ནག་གཞུང་གིས་ཁ་བྲལ་བར་རྒོལ་རྡུང་དང་འཇིགས་སྐུལ་དྲག་སྤྱོད་པར་ངོ་རྒོལ་སོགས་ལས་འགུལ་ལ་ཁ་གཡར་ནས། དྲག་གནོན་དེ་སྔར་ལས་ཀྱང་དྲག་པོ་བྱེད་ཀྱིན་པ་དང་། རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གིས་སྤེལ་བའི་ཆོས་ལུགས་ལས་དོན་སྲོལ་ཡིག་ཟེར་བ་དེ་སྤྱི་ཟླ་2་པའི་ཚེས་1་ནས་ལག་ལེན་དུ་དངོས་སུ་བསྟར་ཡོད་པས། ཆོས་ལུགས་དང་ཆོས་ལུགས་པར་ཕྱོགས་ཐམས་ཅད་ནས་ལྟ་སྐུལ་དང་དམ་དྲག་བྱེད་འཆར་ཡོད་པས་མ་ཟད། སྲོལ་ཡིག་དེའི་ནང་རྒྱལ་ཁབ་བདེ་འཇགས་ཀྱི་ཆེད་དུ་ཆོས་ལུགས་ཐལ་དྲགས་དང་སིམ་འཛུལ་ལ་འགོག་རྒོལ་བྱེད་རྒྱུ་ནན་གྱིས་བརྗོད་ཡོད་པས། རྒྱ་ནག་གཞུང་གིས་སྲོལ་ཡིག་དེར་ཁ་གཡར་ནས་ཆོས་ལུགས་དད་མོས་རང་དབང་ལ་དམ་དྲག་བྱས་ཆོག་ལ། ནང་སྒོས་སུ་བོད་བརྒྱུད་ནང་བསྟན་པའི་རྗེས་འབྲང་བ་དང་ཡུ་གུར་ཁ་ཆེའི་ཆོས་ལུགས་པ་སོགས་ལ་དམ་དྲག་ནན་མོ་བྱེད་རྒྱུར་ཆོག་མཆན་གནང་བ་ལྟ་བུ་ཆགས་ཡོད་ཅེས་སོགས་སྐྱོན་བརྗོད་བྱས་ཡོད་གི། ཏེང་ཞའོ་ཕིང་གི་ཚ་མོ་མག་པ་ཝུ་ཞའོ་ཧུའེ་ཁྲིམས་ལ་གཏུགས་ཡོད་པ་དང་། ཁོང་གིས་གཉེར་བའི་ཨན་པང་ཉེན་སྲུང་ཁག་ཐེག་ཚོགས་པ་གཞུང་གིས་རྩིས་ལེན་བདག་སྤྲོད་བྱས་འདུག་ཧོང་ཀོང་ཤིན་ཏོ་ཉིན་རེའི་ཚགས་པར་གྱིས་ཚེས་23་ཉིན་སྤེལ་བའི་གནས་ཚུལ་ལ་གཞིགས་ན། རྒྱ་ནག་ཉེན་སྲུང་ཁག་ཐེག་ལྟ་སྐུལ་དོ་དམ་ལས་ཁུངས་ཀྱིས་ཚེས་23་ཉིན་སྤྱི་བསྒྲགས་ཤིག་སྤེལ་ནས། ཨན་པང་ཉེན་སྲུང་ཁག་ཐེག་ཚོགས་པའི་འགན་འཛིན་ཟུར་པ་རྒྱ་ནག་གི་དབུ་ཁྲིད་འདས་པོ་ཏེང་ཞའོ་ཕིང་གི་ཚ་མོ་མག་པ་ཝུ་ཞའོ་ཧུའེ་དཔལ་འབྱོར་གྱི་ཉེས་པ་བསགས་པར་དོགས་གཞི་བྱས་ནས། ཧྲང་ཧའེ་གྲོང་ཁྱེར་ཞིབ་དཔྱོད་ལས་ཁུངས་ཡན་ལག་ལས་ཁུངས་དང་པོས་ཁྲིམས་ལ་གཏུགས་ཡོད་པ་རེད། ཉིན་མོ་དེ་ནས་བཟུང་ཨན་པང་ཉེན་སྲུང་ཁག་ཐེག་ཚོགས་པ་གཞུང་གིས་རྩིས་ལེན་བདག་སྤྲོད་བྱེད་རྒྱུ་དང་ཡུན་ཚད་ལོ་1་ཡིན་པ་བསྒྲགས་འདུག་ཏེང་ཞའོ་ཕིང་གི་ཚ་མོ་མག་པ་ཝུ་ཞའོ་ཧུའེ་ཡིས་2013་ལོ་ནས་ཨན་པང་ཉེན་སྲུང་ཁག་ཐེག་ཚོགས་པའི་འགན་འཛིན་དང་འཛིན་སྐྱོང་འགན་འཛིན་གཅིག་ལྕོགས་ཀྱི་གོ་ས་འཁུར་བ་དང་། ཉེ་བའི་ལོ་ཤས་སུ་ཕྱིའི་རྒྱལ་ཁབ་ཁག་ཏུ་ ནིའུ་ཡོག་གི་ཝོལ་ཌོར་ཧྥ་ཨ་སི་ཊོ་རི་ཡ་གསོལ་མགྲོན་ཁང་དང་ལྷོ་ཀོ་རི་ཡའི་ཚེ་སྲོག་ཉེན་སྲུང་ཁག་ཐེག་ལས་ཁང་། ཨ་རིའི་ཡིད་རྟོན་ཚེ་སྲོག་ཉེན་སྲུང་ཁག་ཐེག་ལས་ཁང་སོགས་ཉོ་སྒྲུབ་བྱས་སྟབས། མི་རྣམ་པས་དོ་སྣང་མི་ཆུང་བ་ཞིག་བྱས་ཡོད། ལོ་སྔོན་མའི་ཟླ་6་པའི་ནང་ཝུ་ཞའོ་ཧུའེ་ཡི་འགྲོ་འདུག་ལ་ཚད་བཀག་གིས་བརྟག་དཔྱད་བྱེད་ཀྱིན་པའི་གནས་ཚུལ་ཞིག་ཐོན་པ་དང་། དེའི་རྗེས་སུ་ཨན་པང་ཉེན་སྲུང་ཁག་ཐེག་ཚོགས་པས་གསལ་བསྒྲགས་ཤིག་སྤེལ་ནས། འགན་འཛིན་ཝུ་ཞའོ་ཧུའེ་ལགས་མི་སྒེར་གྱི་དོན་དག་ཁ་ཤས་ཀྱི་དབང་གིས་ལས་འགན་འཁུར་མི་ཐུབ་ལུགས་བསྒྲགས་པ་ལས་གནས་ཚུལ་ཞིབ་ཕྲ་གནང་མེད། རྣམ་པ་ཚོས་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། དེ་རིང་གི་རང་དབང་གི་གླེང་སྟེགས་ཀྱི་ལེ་ཚན་ནང་། ཉེ་སྔོན་ཨ་རིའི་སེ་ཡ་ཐོ་གྲོང་ཁྱེར་ནང་གནས་སྡོད་བྱས་པའི་སྤྲུལ་སྐུ་ཡེ་ཤེས་ལགས་ལ། ཨ་རིའི་གྲོས་ཚོགས་ཀྱི་མཚན་གནས་དང་འབྲེལ་བའི་ཆེ་བསྟོད་ངོས་འཛིན་ཕྱག་རྟགས་ཤིག་གནང་ཡོད་པའི་སྐོར་ལ། ཁོང་དང་ལྷན་དུ་ལྕགས་མོ་མཚོས་གླེང་མོལ་བྱས་པར་གསན་རོགས་གནང་། གསན་མཁན་རྣམ་པ་བདེ་མོ་ཡིན་ན། ང་རང་དབང་གི་གླེང་སྟེགས་ཀྱི་ལེ་ཚན་གཙོ་སྐྱོང་པ་ལྕགས་མོ་མཚོ་ཡིན། དེ་རིང་གི་ལེ་ཚན་འདིའི་ནང་ད་ལྟ་ཨ་མི་རི་ཀའི་སེ་ཡ་ཐོ་གྲོང་ཁྱེར་ནང་གནས་སྡོད་རྩོམ་པ་པོ་སྤྲུལ་སྐུ་ཡེ་ཤེས་རྒྱ་མཚོའམ་ཀླུ་སྨྱོན་ཧེ་རུ་ཀ་ལགས་སུ། ཉེ་སྔོན་ཨ་མི་རི་ཀ་གྲོས་ཚོགས་ཀྱི་མཚན་གནས་དང་འབྲེལ་བའི་སྤྱི་ཚོགས་ཞབས་ཕྱིའི་གཟེངས་རྟགས་ཤིག་ཐོབ་ཡོད་པ་དང་འབྲེལ་ལས་ད་ངས་ཁོང་གི་ནམ་རྒྱུན་གྱི་ཨ་མི་རི་ཀའི་སྤྱི་ཚོགས་ནང་ཞི་བདེ་གི་སྒོམ་སྒྲུབ་སློབ་ཁྲིད་སོགས་ཀྱི་ཐད་ལ་གླེང་མོལ་ཡེད་ཀྱི་ཡིན། ད་ལྟ་ཁ་པར་ཐོག་ནས་སྤྲུལ་སྐུ་ཡེ་ཤེས་གདན་འདྲེན་ཡས་ཡོད། སྤྲུལ་སྐུ་བདེ་མོ་ཡིན་ན། ཨོ། བདེ་མོ་ཡིན། བདེ་མོ་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གང་གི་གོང་ནས་ངས་བཤད་ནོ་བཞིན་ན། ད་དེ་རིང་གཙོ་བོ་ད་ཉེ་ཆར་ཁྱེད་རང་འདི་ཨ་མི་རི་ཀའི་གྲོས་ཚོགས་ཀྱི་མཚན་གནས་དང་འབྲེལ་བའི་ད་གཟེངས་རྟགས་ཟིག་ཐོབ་ནོ་འདི་སྐོར་ར་གླེང་མོལ་ཟིག་བསམ་གི་ཡོད་མོ། ཡིན་ན་ར་དང་པོ་དེ་ཁྱེད་རང་གི་ལོ་རྒྱུས་མདོར་བསྡུས་ཟིག་གསུངས་ར། ཨོ་ལགས་སོ། ད་ང་སྐྱེས་ས་དེ་བོད་མདོ་སྨད་ད་མཚོ་སྔོན་པོ་ནང་ནས་མང་ར་དུ་བ་སྐྱེས། དེ་ནས་ད་ཕལ་ཆེར་ལོ་13་14་དུ་བ་ནས་ཨ་ལགས་ཡོངས་འཛིན་རྡོ་རྗེ་འཆང་གི་དགོན་པ་ཐ་ཤུ་དགོན་པ་དུ་ཆོས་ཞུགས་བྱས། ད་ལོ་10་ཙམ་ཅིག་ལ་ཅིག་ནང་བསྟན་རིག་གཞུང་ཅིག་ད་དུ་མོ་མང་པོ་ཟིག་སྦྱངས། དེ་ནས་94་ལོ་ཧི་མ་ལ་ཡ་བརྒལ་ནས་རྒྱ་གར་དུ་བ་སླེབས། དེ་ནས་སྐྱབས་མགོན་རིན་པོ་ཆེ་ད་གཙོས་པའི་རིས་སུ་མ་ཆད་པའི་ཆོས་བརྒྱུད་ཀྱི་བླ་མ་མང་པོ་ཅིག་གི་མདུན་ལ་གསུང་ཆོས་ཞུས། དེ་དང་ལྷན་དུ་ཡང་ཅིག་རྒྱ་གར་དང་ད་ལྟ་འབྲས་སྤུངས་སྒོ་མང་དང་དེ་ནས་ནེ་པ་ལི་དུ་བ་ཡང་ཅིག་བོད་པ་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་ཅིག་གཞོན་སྐྱེས་དེ་ཚོ་ལ་བོད་ཀྱི་ཆོས་དང་ངོ་སྤྲོད་འདྲ་ཅིག་དེ་ནས་བལ་ཡུལ་ལ་ཉིན་བྱེད་ཐང་ལ་ཚགས་པར་གྱི་ལས་ཀ་ཁ་ཤས་བྱས། དེ་རྗེས་ལ་ད་2002་ཀྱི་ལོ་མཇུག་དུ་བ་ཨ་མེ་རི་ཀ་སླེབས་ནས། ད་ད་ལྟ་བར་དུ་འདས་པའི་ལོ་15་ཅིག་ལ་སོ་སོ་གི་ཅིག་ཉིན་རེ་གི་ཁ་འདོན་དགེ་སྦྱོར་དང་ལྷན་དུ། ད་ཨ་མེ་རི་ཀའི་སྤྱི་ཚོགས་ནང་ལ་ད་སོ་སོ་གི་ཅིག་ནམ་རྒྱུན་གི་མི་ཚེ་གི་ད་ཅིག་ལས་ཀ་ཟེར་ན་བྱ་གཞག་འདྲ་བོ་དེ་ནང་དོན་གི་སྒོམ་སྒྲུབ་སེམས་གི་ཞི་བདེ་དང་འབྲེལ་བའི་ད་ཅིག་སྤྱི་ཚོགས་ཞབས་ཕྱི་ཟེར་ན། དེ་དང་ལྷན་དུ་ད་ཡང་སོ་སོ་གི་མི་ཚེ་ནང་གི་གལ་ཆེན་པོ་ཅིག་རྩོམ་བྲིས་ཡ་ཅིག་རྩོམ་རིག་གི་སྒང་ལ་ཡང་ལས་ཀ་བྱ་ཡ་དང་། ད་ཅིག་མི་ཡི་ལ་ཆོས་བྱ་ཡ་སྒོམ་བསླབ་ཡ་འདྲ་བོ། དེ་ནས་ཨ་རིའི་ས་ཆ་འདྲ་མི་འདྲ་ཁེ་ན་ཌ་དང་། ཨོ་ད་དེ་རྗེས་ནས་འདས་པའི་ལོ་15་ཅིག་ད་དེ་འདྲ་ཅིག་ཡིན་ལ། རེད་རེད། ཁྱེད་རང་གི་གོང་ནས་ད་ཅིག་ལོ་རྒྱུས་ངོ་སྤྲོད་ཡིན་ནོ་བཞིན་ན། ད་འདས་པའི་ལོ་10་ཁ་ཟིག་གི་རིང་ང་ད་ཨ་མི་རི་ཀ་གི་སྤྱི་ཚོགས་འདིའི་ནང་ནས་ཞབས་ཕྱི་སྒྲུབ་ཡོད་གི། དེ་བཞིན་དུ་ད་ཉེ་ཆར་ཨ་རིའི་གྲོས་ཚོགས་ཀྱི་མཚན་གནས་དང་འབྲེལ་བའི་སྤྱི་ཚོགས་ཞབས་ཕྱི་གི་གཟེངས་རྟགས་འདི་མོ་ཟིག་ཐོབ་ཡོད་ག་ཟེར། འདིའི་སྐོར་ར་ངོ་སྤྲོད་ཟིག་བྱོས་ར། ལགས་སོ། དེ་སྤྱིར་བཏང་ཨ་མེ་རི་ཀའི་གྲོས་ཚོགས་ཟེར་ན་ད་ཁོ་གཞི་རྒྱ་ཆེན་པོ་ཨ་མེ་རི་ཀའི་ད་གཞུང་ངོ་སོ་མཚོན་པ་དེ་འདྲ་ཅིག་ཡིན་པ་དང་། དེ་ནས་ཚོགས་འཐུས་མི་ཨ་ནི་ཁོང་རྣམ་པ་ཡང་ཁོ་རང་ཚོ་ལ་སྤྱི་ཚོགས་ཀྱི་སྟེང་ནས་ལས་རིགས་སོ་སོའི་སྟེང་ནས་སྤྱི་ཚོགས་ཞབས་ཕྱི་དང་ད་འདི་འདྲ་ཅིག་གཟེངས་སུ་ཐོན་པའི་མི་དེ་འདྲ་ལ་ད་གཟེངས་བསྟོད་ཅིག་ཆེ་མཐོང་དེ་འདྲ་གི་ཨ་ནི་ཅིག་ངོ་སྤྲོད་གི་དེ་འདྲ་གི་ཡང་ཅིག་ད་གཟེངས་རྟགས་ཀྱི་ཚུལ་དེ་འདྲ་ཅིག་ཨ་ན་གི་ཁོ་རང་ཚོ་གི་ཅིག་འོས་བབ་དང་ཁོ་རང་ཚོ་དེ་ཐོབ་ཐང་དེ་ཡོད་ས་རེད། རེད། ཨ་ནི་དེ་རྗེས་སོང་ད་ནི་ད་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་ད་སྐུ་ཞབས་ལུ་ཝི་སི་ཁོ་རན་ཟེར་བ་ཨ་ནི་ཁོང་གི་ད་ང་དེ་འདྲ་ཅིག་ལ་ཨ་རིའི་ཚོགས་ནང་ལ་ཨ་ནི་ཅིག་ལོ་མང་པོ་ཞབས་ཕྱི་བྱས་དེ་འདྲ་ཅིག་ད་གདེང་འཇོག་གི་ཚུལ་དུ་དེ་འདྲ་ཅིག་ད་གཟེངས་རྟགས་འདྲ་བོ་ཅིག་གནང་བ་རེད། ད་གཟེངས་རྟགས་ཁོ་རང་གི་ཡི་གེ་སྒང་འདྲ་བོ་དེ་ལ་སྤྱིར་བཏང་ཨ་རིའི་གྲོས་ཚོགས་འཐུས་མི་གི་ད་ཅིག་US Congress ཟེར་བ་དེ་འདྲ་ག་རེ་ཟེར་དགོས། ད་ལས་ཚོགས་དེ་འདྲ་ཅིག་རྫིག་པོ་དེ་འདྲ་ཅིག་སྒང་ལ་ཡི་གེ་དེ་འདྲ་ལས་པའི་མཉམ་པོ་དང་བྲིས་ནས་ཅིག་དེ་འདྲ་གནང་ཡོད་པ་དེ་འདྲ་ཅིག་རེད་ཤག་ད་གཞི་རྩའི་ཆ་ནས་ང་རང་ཡིན་ན། ནམ་རྒྱུན་ཅིག་ཧ་ལས་པའི་ཅིག་སྤྱི་ཚོགས་སྒང་ལ་ཡ་ཅིག་འཕག་འཚག་བརྒྱབ་ནས་ག་ས་ག་བ་སླེབས་ནས་ཅིག་ཞེ་བོ་ཅིག་ཚོགས་པ་ཆེན་པོ་བཙུགས་ནས་དེ་འདྲ་གི་ཅིག་ལས་བྱ་ཉིན་དེ་འདྲ་ཅིག་ད་མ་རེད། ཡིན་ན་ཅིག་ས་ཆ་ཁུག་ཀྱོག་ཁུག་ཀྱོག་ཡང་མི་ཆེན་པོ་དེ་འདྲ་ཡང་མ་སླེབས་ས་འདྲ་གི་ས་ཆ་ཁུག་ཀྱོག་ཁུག་ཀྱོག་ཁུག་ཀྱོག་དེ་འདྲ་ལ་སོང་ནས་ད་ཅིག་སྤྱི་ཚོགས་ཞབས་ཕྱི་འདྲ་བོ་ཞུས་པ་ད་དེ་འདྲ་ལ་ང་རང་གི་ཅིག་སློབ་མ་དེ་འདྲ་ནང་ལ་ཡང་ཁོ་རང་ཚོ་སྤྱི་ཚོགས་ཞབས་ཕྱི་བྱེད་མཁན་དེ་འདྲ་མང་པོ་ཡོད་རེད། ནི་ཁོ་རང་ཚོ་གི་ཡ་ནི་ངོ་སྤྲོད་འདྲ་ཅིག་ད་ལྟ་ཅིག་སྐུ་ཞབས་ལུའི་སི་ད་ལྟ་རི་གྲོས་ཚོགས་འཐུས་མི་ཨ་ནི་ཁོང་རྣམ་པ་བརྒྱུད་ནས་ད་དེ་འདྲ་བྱས་ནས་ད་རེས་ཀྱི་གཟེངས་རྟགས་དེ་མ་རེད། ད་གནང་བཞག་རྒྱུ་དེ་འདྲ་ཅིག་རེད་ལ། ད་རེས་ཕྱི་ཟླ་2་པའི་ཚེས་པ་11་དེ་བ་ད་གཟེངས་རྟགས་དེ་གནང་རེད། རེད་རེད་རེད། ད་ཁྱེད་རང་གི་འདི་མོ་ལོ་མང་ང་ཟིག་ག་དཀའ་ལས་བརྒྱབ་ནོ་གི་གྲུབ་འབྲས་གི་སྤྱི་ཚོགས་གི་ནང་ནས་ར་ མཐོང་སྤྲད་ལས་ད་དེ་ངི་གཟེངས་རྟགས་དེ་ར་བྱིན་ནི་རེད། དེ་ཡིན་དུས་འདས་པའི་ལོ་མང་ང་ཟིག་ད་ཁྱེད་རང་གི་གཙོ་བོ་ཅིག་བོད་ཀྱི་ཆོས་ར་རིག་གཞུང་ད་ལྷག་པར་དུ་ཅིག་ཞི་བདེ་གི་སྒོམ་སྒྲུབ་འདི་སློབ་ཁྲིད་ལ་སྒོམ་གི་སྐོར་ར་སློབ་ཁྲིད་གནང་ཡོད་ས་ར། གཙོ་བོ་ས་ཆ་གང་གང་ནས་གནང་ནས་དེ་ནས་མི་རིགས་ར་ཡང་ཅིག་ཨ་མི་རི་ཀ་ར་ད་ཅིག་མི་རིགས་འདྲ་མིན་ཡོད་ས་ར། རེད་ལ་རེད་ལ། ད་འདས་པའི་ལོ་15་ཅིག་ལ་གཙོ་ཆེ་ཆེ་ཨ་མི་རི་ཀའི་ད་བྱང་གི་ཕྱོགས་ད་ཝ་ཤིང་ཊོན་དང་ཨ་ནི་ཨོ་རི་གོན་དང་ཁ་ལི་ཧྥོར་ནི་ཡ། དེ་ནས་ཨ་ལ་སི་ཀ། ཧ་ཝ་ཡི། མོན་ཊ་ན། དེ་ནས་ཁོ་ལོ་ར་ཌོ། ཨེ་རི་ཛོ་ན། ད་གཙོ་ཆེ་ཆེ་ཨ་རིའི་ནུབ་བྱང་ཕྱོགས་དེ་དང་དེ་ནས་ད་ཁེ་ན་ཌ་གི་ཕྱོགས་དེ་བ་ཡང་རེད། ད་དེའི་ཞབས་ཞུ་ཞུ་ས་གི་སྤྱི་ཚོགས་དེ་ཨ་ནི་འགོ་བཙུགས་ས་དེ་སོ་སོ་བོད་པའི་སྤྱི་ཚོགས་རེད། བོད་པའི་ད་ཅིག་གཙོ་གོ་རེད། མི་ཅིག་ན་ཡ་ཚ་ཡ་བྱུང་བ་འདྲ་བོ། མི་གྲོངས་ཡ་འདྲ་བོ། དེ་ནས་བོད་པའི་བུ་གུ་ལ་ཅིག་འདས་པའི་ལོ་བཅུ་ཕྲག་ཅིག་ལ་དེ་འདྲ་ཡང་བོད་པའི་ཆོས་དང་རིག་གཞུང་སྒང་ལ་ཅིག་ཞབས་ཞུ་ཞུ་ཅིག་སྐད་ཡིག་བསླབ་པ་འདྲ་བོ། ཅིག་སྒོམ་སྒྲུབ་བསླབ་ཡ་འདྲ་བོ། དེ་ནས་ད་ད་ལྟ་ཨ་མི་རི་ཀ་ལ་མཚོན་ན་ཁོ་རང་ཚོ་གི་རྒན་གསོ་ཁང་དེ་འདྲ་སོང་ནས་ཡང་རྒན་རྒོན་དེ་ཚོ་ལ་ཅིག་སེམས་ཀྱི་ཅིག་ཞི་བདེའི་སྐོར་ལ་ངོ་སྤྲོད་དང་། དེ་ནས་སློབ་གྲྭ་མང་པོ་མང་པོ་ཅིག་ལ་སོང་བ་ཡིན། སློབ་གྲྭ་ཆུང་ཆུང་། སློབ་གྲྭ་འབྲིང་བ། སློབ་གྲྭ་ཆེན་མོ། དེ་ནས་ཅིག་དམིགས་བསལ་གྱི་ད་ད་ལྟ་སློབ་གྲྭ་བུ་གུ་ཆུང་ཆུང་དེ་ཚོ་ལ་ཡང་དེའི་ནང་ལ་ད་ད་ལྟ་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་ད་ཅིག་ཁོང་གི་བཀའ་སློབ་ཀྱི་སྙིང་དོན་ག་རེ་ཟེར་ན་ཅིག་བྱམས་བརྩེ་དང་ཤེས་ཡོན་དེ་ཟུང་དུ་འབྲེལ་དགོས་པ། ད་དེ་ང་ཚོ་བུ་གུ་ཆུང་ཆུང་དེ་ཚོ་ལ་ཡང་ང་ཚོ་ཚར་མང་པོ་སློབ་གྲྭ་དེ་འདྲ་སོང་ནས་བསླབ་མྱོང་། དེ་ནས་ཅིག་ཡེ་ཤུ་གི་སློབ་གྲྭ་དེ་འདྲ་མང་པོ་ཅིག་དེ་ཚོ་ནང་ནས་ཡང་ཡེ་ཤུ་གི་སློབ་གྲྭ་བུ་མོ་རྐྱང་རྐྱང་གི་སློབ་གྲྭ་བུ་མོ་རྐྱང་རྐྱང་800་900་ཡོད་ས་གི་སློབ་གྲྭ་དེ་འདྲ་ཡང་ལོ་རྟག་པར་སོང་ནས་བུ་མོ་ཟེར་བ་དེ་མ་འོངས་པ་ལ་ཨ་མ་ཆགས་དགོས་པ་ཡིན་ཙང་ཨ་མ་གི་སློབ་གསོ་དེ་བྱམས་པ་དང་བརྩེ་བ་གཞི་ལ་བཞག་ནས་ད་ཨ་མ་ཅིག་ཡག་པོ་ཅིག་འཚར་ལོངས་བྱུང་བ་ཡིན་ན་དེ་མི་རབས་རྗེས་མ་ལ་ཕན་ཐོགས་ཡོད་པ་དེ་འདྲ་སྐོར་དང་། དེ་ནས་ད་སྨན་ཁང་དེ་ཚོ་ནང་ལ་སོང་ནས་ཡང་ནད་པ་འདྲ་མང་པོ་ཅིག་ལ་ཅིག་སྨོན་ལམ་བརྒྱབ། མང་པོ་ཅིག་ནང་པ་ཡིན་པ། མང་པོ་ཅིག་ནང་པ་མ་ཡིན་པ་སུ་ཡིན་ན་ཡང་ཁོ་རང་ཚོ་མཉམ་དུ་སྒོམ་བརྒྱབ། ད་ན་ཚ་ལ་གདོང་ལེན་བྱ། ཨ་ནི་ཅིག་མི་དེ་ཤི་ནས་ཁོ་ཤི་བ་ལ་འཇིགས་སྐྲག་མེད་ཡ་ཅིག་ཡོད་རེད་བ། སེམས་པ་ལྷོད་ལྷོད་ཅིག་ནས་གྲོངས་པ་དང་། དེ་ནས་ཅིག་ཨ་མི་རི་ཀའི་ཅིག་དམག་མི་རྙིང་པ་དེ་འདྲ་ཅིག་དམག་ས་ལ་སོང་ནས་ཚུར་ར་སླེབས་ནས་ཡང་སེམས་པ་ལ་དཀའ་ངལ་ཡོད་པ་དེ་འདྲ་གི་ཡང་ཅིག་དངོས་སུ་ཐུག་ཡ་དང་ཡི་གེ་བསྐུར་ཡ་དང་དེ་འདྲ་ཡོང་གི་འདུག་དེ་ཚོ་ལ་ཡང་ཅིག་སེམས་ཁུར་གི་ཞི་བདེ་སྒང་ལ་སློབ་གསོ། ཡང་བཙོན་ཁང་དེ་འདྲ་བཙོན་པ་མང་པོ་དེ་འདྲ་གི་ཡང་ཡི་གེ་ཚུར་ར་བསྐུར་ཡོང་གི་འདུག་བ། དེ་ཚོ་ལ་ཡང་ཕ་ནས་ཡི་གེ་ལན་སྤྲད་ནས་ཅིག་བཙོན་ཁང་ནང་ལ་ཡང་ཅིག་མི་ཡ་རབས་ཚུལ་ཅིག་བྱ་དགོས་ཡ། འོ་ཅིག་བཙོན་ཁང་ནང་ལ་སྒོམ་བརྒྱབ་ནས་སེམས་ཀྱི་ཞི་བདེ་དེ་གོང་དུ་སྤེལ་བ་ཡིན་ན་བཙོན་ཁང་ནང་ནས་ཚུར་ར་སླེབས་སྐབས་ཚུལ་དེ་ལ་ཡང་སྤྱི་ཚོགས་ལ་ཞབས་ཞུ་ཞུ་ཐུབ་པ། འོ་ད་དེ་འདྲ་ཡང་ཅིག་དེ་ནས་ཡང་མི་དེ་མ་ཡིན་པའི་སྤྱི་ཚོགས་སྟེང་གི་ན་གཞོན་མང་པོ་དེ་འདྲ་གི་ཡང་ཡི་གེ་བསྐུར་ཡ་འདྲ་བོ། ཁ་པར་བཏང་ཡ་འདྲ་བོ། ཁོ་རང་ཚོ་ལ་སེམས་ཀྱི་དཀའ་ངལ་བ། ཨ་ནི་རང་ཤི་རྒྱག་གི་ཡོད་ཟེར་བ་མང་པོ་ཅིག་ལ་ཡང་སོ་སོ་གི་ཡི་གེ་བསྐུར་ཡ་འདྲ་བོ་དང་། ཐད་ཀར་དུ་ཁ་པར་ནང་ལས་སྐད་ཆ་བཤད་ཡ་དང་། གདོང་དང་གདོང་ནས་གདོང་ཐུག་ནས་སྐད་ཆ་བཤད་ཡ་དེ་འདྲ་བྱས་ནས་ཡང་ཁོ་རང་ཚོ་གི་སེམས་པ་དེ་འགྱུར་ནས་ཚིག་གི་མདུན་ལམ་ཡག་པོ་ཅིག་ཐོབ་པ། དེ་འདྲ་ཅིག་ལས་རིགས་འདྲ་མི་འདྲ་མི་རིགས་འདྲ་ཡང་མཚོན་ན་བོད་པ་དང་ཨ་མི་རི་ཀའི་མི་དང་སོག་པོ། ཝེ་ནེ་མི་སི། རྒྱ་མི། འོ་ད་མི་རིགས་ལ་མཚོན་ན་ཡང་ད་ཅིག་སྣ་འཛོམས་འདྲ་བོ་ཅིག་དང་། ལོ་ཚོད་ལ་མཚོན་ན་རྒན་གཞོན་བར་མ་མང་པོ་དེ་འདྲ་ཅིག་རེད་ཤག་རེད་རེད་རེད། ད་ཁྱེད་རང་གི་གོང་ནས་གསུངས་པ་ནང་བཞིན་ད་གཙོ་བོ་ཅིག་རྒན་པ་ཡིན་ན་ཆོག་གི། གཞོན་པ་ཡིན་ན་ཆོག་གི། མང་ཆེ་བ་ཅིག་སེམས་ཀྱི་དཀའ་ངལ་ཅིག་འོག་གོ་ནོ་དེ་སེལ་ཐབས་ཀྱི་ཆེད་ལ་ད་མང་ང་ཟིག་ག་དེ་གི་ཁྱེད་རང་གི་ཞབས་ཕྱི་སྒྲུབ་པའི་རོགས་རམ་ཡས་ད་ཅིག་གང་གི་སློབ་ཁྲིད་གནང་གོ་ག་དེ་ཡིན་དུས་ད་ཚོ་ཁུར་ཆོ་ནང་ན་ཡང་ནང་བ་ཅིག་དད་པ་མེད་ནི་དེ་མོ་ར་ཡོད་ཀྱི་རེད་མོ། དེའི་བར་ན་ཡང་ཅིག་ཁུར་ཆོ་ཅིག་ག་འགའ་ད་འདྲ་བོ་ཨེ་ཡོད་གི། ད་དེ་འདྲའི་སེམས་ཀྱི་དཀའ་ངལ་སེལ་ཐབས་ཆེད་ལ་ཡང་ཁུར་ཆོ་དེ་གི་ད་གང་གི་ཁྲིད་གོ་དུས་ཁུར་ཆོ་གི་གཙོ་བོ་འདྲ་བོ་ཆི་ཟིག་གི་སྟེང་ནས་གདོང་ལེན་བྱ་དགོས་གི། གཙོ་ཆེ་ཤོས་དེ་སྤྱི་ཚོགས་དཀའ་ངལ་དང་ཅིག་མང་པོ་ཅིག་གི་གདོང་ལེན་བྱ་ཡི་ཁ་ཐུག་དེ་གདོང་ལེན་བྱ་ཉིན་དེ་འགྲོ་རེད་བ། གདོང་ལེན་བྱ་འདོད་ཡོད་ན་ཡང་གདོང་ལེན་བྱ་མ་ཤེས་པ་ཅིག་ཡོད་པ། ད་དེ་དཀའ་ངལ་ཆེ་ཅིག་རེད་ཤག་ག་འདྲ་ཅིག་གདོང་ལེན་བྱ་དགོས་རེད། ག་འདྲ་ཅིག་གཡོལ་དགོས་གི་ཡོད་རེད་བ་ཡ། ད་གཡོལ་ཐབས་དེ་ལ་མང་པོ་ཅིག་གི་ཅིག་འཐུང་ཡ་འདྲ་བོ་ཅིག་ཐ་མག་འདྲ་མི་འདྲ་སྨན་འདྲ་མི་འདྲ་ཟེར་ནས་ཅིག་སེམས་པ་དེ་ཚ་བར་བར་རེ་འདྲ་བཟོ། སེམས་པ་དེ་ཅིག་བཀྲ་ཤིས་མེད་ཡ་འདྲ་བཟོ་ནས་གདོང་ལེན་བྱ་ཉིན་པོ་ཡོད་རེད། ད་དེ་ལམ་ཁ་ནོར་རྒྱུ་ཡིན་པ་ཅིག་ཡོད་རེད། དེ་འདྲ་མ་བྱས་ནས་དེ་སྐབས་ཅིག་དེ་ལ་ཅིག་ཨ་ནི་ཅིག་འཇིག་རྟེན་གྱི་ཅིག་བྱ་བ་དེ་དངོས་པོ་ཐམས་ཅད་མེད་པ་ནི་ཡོད་པ། ཡོད་པ་ནི་ཡང་བསྐྱར་མེད་པ་ཆགས་འགྲོ་གི་ཡོད་པ་ཅིག་ཅིག་ཆ་ཚང་འགྱུར་བའི་རང་བཞིན་ཅན་ཅིག་ཡིན་པ་ཅིག་ནི་དཀའ་ངལ་མང་པོ་ཅིག་ཁོ་འགྱུར་ལྡོག་གི་རང་བཞིན་ཅན་ཡིན་པ་ཡིན་ཙང་། དེའི་དཀའ་ངལ་དེ་ཚད་མཐོན་པོ་ནས་དེ་རྐྱང་པ་ལ་བསམ་བློ་མ་བཏང་ནས་དེ་འགྱུར་བ་དེ་འདྲ་བསམ་བློ་འགྱུར་ལྡོག་ཡོད་པ་མི་རྟག་པ་ཡིན་པ་བསམ་བློ་བཏང་དགོས་པ་དེ་གཅིག་གཅིག་ནི། ད་ང་རང་གི་དེབ་འདྲ་དབྱིན་ཇི་སྒང་ལ་Tibetan Zen ཟེར་བ། བོད་ཀྱི་ཟེན་ཟེར་བ་དེབ་ཆུང་ངུ་གཅིག་བྲིས་ཡོད། ད་དེ་ཁོ་ནང་པ་ཡིན་པ་ཡིན་ན་རེད། ནང་པ་མ་ཡིན་པ་སུ་ཡིན་ནའང་དེབ་ཆུང་ཆུང་དེ་བཀླགས་པ་ཡིན་ན་འཇིག་རྟེན་གྱི་སྒང་ནས་དཀའ་ངལ་མང་པོ་ཞིག་ལ་གདོང་ལེན་བྱ་སྟངས། ཨ་ནི་ཅིག་སེམས་ཀྱི་ཞི་བདེ་སྒང་ལ་ཡིན། གཅིག་མིན་གཅིག་དཀོན་མཆོག་ཟེར་བ་འདྲ་བོ་ཅིག་སངས་རྒྱས་ཟེར་བ་འདྲ་བོ་དེ་འདྲ་ཐད་ཀར་དང་འབྲེལ་བ་མེད་པའི་སྒང་ནས། ད་ཁ་སང་དེ་རིང་ཅིག་སྐྱབས་མགོན་རིན་པོ་ཆེས་གསུངས་པ་ལྟར་ད་ཅིག་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་གསུང་གི་འདུག་བ། ད་ཆོས་ལུགས་དང་ཐད་ཀར་དུ་མ་འབྲེལ་བའི་སྒང་ནས་ཅིག་སེམས་ཀྱི་ཞི་བདེ་སྒང་ལ་སྒོམ་རྒྱག་སྟངས་ཀྱི་དེབ་ཆུང་ཆུང་ཅིག་ཡོད། དེ་ཁོ་རང་ཚོ་ལ་ལྟ་བ་ཡིན་ན། དེའི་བརྒྱུད་ནས་མང་པོ་ཞིག་ལ་ཕན་ཐོགས་འགྲོ་གི་འདུག་ག་རེ་ཟེར་ན་གཞི་རྩའི་ཆ་ནས་ཨ་མེ་རི་ཀའི་སྤྱི་ཚོགས་ནས་ཤེས་ཡོན་གྱི་ཅིག་ག་རེ་ཟེར་དགོས་རེད། ད་ཅིག་གནས་ཚུལ་ཡག་པོ་ཡོད་པའི་སྤྱི་ཚོགས་ཅིག་ཡིན་ཙང་། མི་རྒན་གཞོན་མེད་པ་ཅིག་སུ་ཡིན་ན་དེབ་ཀློག་ཡ་ལ་དགའ་བོ་ཅིག་གཞི་རྩའི་ཆ་ནས་ཡོད་པ་ཡིན་ཙང་། རེད་རེད། དེབ་ད་ལྟ་དེ་བརྒྱུད་ནས་ཡང་ཕན་ཐོགས་འདུག་རེད་རེད། ད་ཁྱེད་རང་གི་གོང་ནས་གསུང་གོ་ནོ་དེབ་དེ་ཀློག་ཡ་ཡིན་ན་རེད། ཚང་མ་ད་ཡིན་རེད། ཡང་ཆོས་ལུགས་མ་འདྲ་བ་ཡོད་ཀྱི་ར། ཚང་མ་ནང་པ་མ་རེད་མོ་ར། ཚང་མ་ནང་པ་མིན་དང་ན་ར། ཆོས་ལུགས་འདྲ་མིན་ཡིན་ན་ར། ཡང་ཅིག་ད་མི་ཚང་མ་ཅིག་སེམས་ཀྱི་དཀའ་ངལ་འདྲ་བོ་གཅིག་མཚུངས་རེད། དེ་འདྲའི་ཁྱེད་རང་གི་ད་ལྟ་གི་དེབ་ཡིན་ན་ཆོག་གི། ངག་ཐོག་ནས་གསུངས་ན་ཡིན་ན་རེད། ལས་འགོ་དེ་ཕན་ཐོགས་འདྲ་བོ་ཆི་མོ་ཟིག་བྱུང་གི། ཚང་མ་གི་ཅིག་ཆི་མོ་ཟིག་རེད། ད་ཅིག་སྔོན་མ་དང་མ་འདྲ་བ་གི་ཚང་མ་གི་ཅིག་དཀའ་ངལ་དེ་སེལ་ཐུབ་གི་ཡོད་གི། ད་བརྒྱ་ཆ་འདྲ་མ་སོང་ན་བརྒྱ་ཆ་70་ནས་80། མཚམས་མཚམས་མ་བརྒྱ་ཆ་90། ད་དེ་འདྲ་དཀའ་ངལ་ཅིག་སེལ་ཐུབ་གི་ཡོད། བརྒྱ་ཆ་100་གི་དཀའ་ངལ་སེལ་ཐུབ་པ་དེ་སུ་ཡིན་ན་ཁག་པོ་རེད་ཤག་ད་བརྒྱ་ཆ་འདྲ་མ་སོང་ན་དེ་འདྲ་ཅིག་སོ་སོ་གི་ཅིག་གང་ལ་ཐུམ་འགྲོ་བ་དེ་འདྲ་ཅིག་རེད་ཤག་ད་དེ་ཡིན་ན་ཡང་མང་པོ་ཅིག་ལ་ཁོ་ཡང་བསྐྱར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 ་ཨ་ནི་ཅིག་ལོ་དང་ཟླ་བ་ཕར་སྦྲེལ་དགོས་པ་དེ་འདྲ་གི་རིམ་པ་ཅིག་འདུག་ཁ་ཤས་ཅིག་ལ་དཔེ་ཅིག་ལམ་སང་ལམ་སང་ཡང་ཕན་ཐོགས་འགྲོ་བ་དེ་འདྲ་ཅིག་འདུག་ད་ཁ་ཤས་ཁ་ཤས་ཅིག་ངོ་མ་ནང་པའི་སྐོར་དེ་མི་ཤེས་ནའང་ད་གཟོད་ཅིག་སེམས་ཀྱི་ཞི་བདེ་དང་འདི་སྒོམ་སྒྲུབ་ཀྱི་སྒང་ནས་ད་ཁོ་རང་ཚོ་ལ་བྲོ་བ་འདྲ་བོ་དེ་སྲིད་ཉེ། དེ་ནས་ག་ལེ་ག་ལེ་ཡོང་ནས་ད་ཅིག་ང་རང་གི་ཅིག་ག་རེ་ཟེར་དགོས། ཅིག་ལྟ་གྲུབ་ཟེར་ནས་བསམ་བློ་གི་ཅིག་སེམས་ཀྱི་ཞི་བདེ་གི་ལྟ་གྲུབ་ས་དེ་ཁོང་འདྲ་བོ་ཐུག་པ་ཡིན་ན་ནང་ཆོས་ལ་ཐུག་འགྲོ་བ་ཡིན་ཙང་། ཡང་མང་པོ་ཅིག་ཁོ་རང་ཚོ་ཅིག་ནང་ཆོས་ལ་དོ་སྣང་བྱུང་། ཅིག་ནང་ཆོས་ལ་ཡང་འདི་འདྲ་ཞིག་ནི་དམིགས་བསལ་གྱི་སྒོམ་གྱི་རིམ་པ་འདྲ་མ་སོང་ན་མཐོ་བ་ནི་ཡ་ཆགས་ཡོང་བ་ཡིན་ཙང་། ཅིག་དམིགས་བསལ་གྱི་ཁོ་རང་ཚོ་གི་ཞི་བདེ་དེ་ཕར་གོང་དུ་འཕེལ་ཡ་ལ་ཡང་ཤུགས་ཆེན་པོ་ཅིག་ཕན་ཐོགས་ཆེན་པོ་ཡོད་པ་དེ་འདྲ་ཡང་འདུག་ད་གཞི་རྩའི་ཆ་ནས་མི་ཁོ་རང་ཚོ་ལ་རག་ལས་པ་ཅིག་དང་། ཁོ་རང་ཚོ་གི་དཀའ་ངལ་གྱི་ཆེ་ཆུང་དང་། ཁོ་རང་ཚོ་ཁོར་ཡུག་དེ་ཡང་ཅིག་ཡོད་རེད་བ། ད་ཁོར་ཡུག་ག་འདྲ་ཅིག་ན་བསྡད་ཡོད་དེ་ལ་ཡང་རག་ལས་པ་རེད་ཤག་རེད་རེད་རེད། ད་དུས་ཚོད་མང་ཟིག་མེད་གི། དེ་ཡིན་ན་མཐའ་མ་དེ་ཡང་སྤྲུལ་སྐུ་ཅིག་དམིགས་བསལ་གི་གསུང་རྒྱུ་ར་ད་ཡོད་ན་ཐུང་ཐུང་ཟིག་གསུང་། ཨ་ལགས་སོ། ད་ང་ཚོ་བོད་པ་ཅིག་ནུབ་ཕྱོགས་ལ་ཡོད་པ་ཚང་གི་ཅིག་དང་པོ་དེ་ལ་སོ་སོ་གི་གཟུགས་པོ་དང་སོ་སོ་གི་སེམས་པ་ཅིག་སྐྱིད་པོ་དང་ཨ་ནི་གཟུགས་པོ་ཐང་པོ་བཟོ་བ་དེ་དཔེ་གལ་ཆེན་པོ་རེད་ཤག་གཉིས་པ་དེ་ལ་ད་སོ་སོ་གནས་ས་གི་ས་གནས་དེའི་ཨ་ནི་སྤྱི་ཚོགས། ཨ་མེ་རི་ཀའི་སྤྱི་ཚོགས། ཁེ་ན་ཌའི་སྤྱི་ཚོགས། ཡུ་རོབ་ཀྱི་སྤྱི་ཚོགས་གང་ཡིན་ན་སྤྱི་ཚོགས་ཞབས་ཕྱི་ཅིག་བྱེད་ཐུབ་པ་ཡིན་ན། ང་ཚོ་གི་ཅིག་ཆོས་དང་རིག་གཞུང་དང་མི་རིགས་ཀྱི་ངོ་བོ་དེ་ཨ་ནི་མི་རིགས་གཞན་གྱི་ཨ་ནི་མཐོང་ཡ་དེའི་བྲོ་བ་དེ་མི་གཞན་གྱི་མྱོང་ཐུབ་པ་དེ་ལ་བརྟེན་ནས་ཅིག་འཛམ་བུ་གླིང་ཞི་བདེ་དང་། བོད་མི་རིགས་ཀྱི་ཡང་ཅིག་མཚན་མཐོང་དང་ལྟ་རྒྱ་ཟེར་ན་རེད། བོད་མི་རིགས་ཀྱི་ཡང་ཅིག་དེ་ཡིན་ན་ཅིག་སྣང་བརྙན་གཟུགས་བརྙན་དེ་ལ་དེ་ཕན་ཐོགས་ཆེ་བོ་ཅིག་ཡོང་ས་རེད། ད་ཁྱེད་ཚང་མ་གི་ཅིག་སྤྱི་ཚོགས་ཞབས་ཞུ་དེ་ལ་ཅིག་ཐུགས་སྣང་གནང་དགོས་པ་དེ་ལ་ཏང་ལས་ཅིག་ཨ་ནི་ཅིག་གནང་དགོས་པ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ང་རང་ཡིན་ན་མུ་མཐུད་དུ་ཨ་ནི་སྤྱི་ཚོགས་ཞབས་ཞུ་ཟེར་བ་འདི་སྒང་ལ་ད་ཅིག་མ་འོངས་པའི་མི་ཚེ་དེ་ཅིག་བཏང་ཡག་གི་ཅིག་རེ་བ་དང་སོ་སོ་གི་སེམས་ཤུགས་ར་ན་འཕར་ད་ཡོད་པ་དེ་འདྲ་ཅིག་ཡིན་ལ། ཐུགས་རྗེ་ཆེ། རེད་རེད་རེད། བཀའ་དྲིན་ཆེ། ད་མ་གཞི་འདིའི་སྐོར་ར་ད་རུང་གླེང་མོལ་ལས་ཅི་མང་ཡོད་གི་ར། ཡིན་ན་ར་དེ་ཡང་དུས་ཚོད་མེད་གི། དེ་འདྲའི་དེ་རིང་གི་ལེ་ཚན་འདི་མཚམས་འདི་ནས་འཇོག་གི་ཡིན། སྤྲུལ་སྐུ་ཡེ་ཤེས་ལགས་ཀྱིས་ངའི་བཅར་འདྲི་འདི་བཏང་ནས་ཡིན་ནོ། བཀའ་དྲིན་ཆེ། ཨོ་བཀའ་དྲིན་ཆེ། ཐུགས་རྗེ་ཆེ། གསན་མཁན་རྣམ་པ། འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ལས་རིམ་རྒྱང་སྲིང་བྱས་ཚར་བ་ཡིན། དེ་རིང་གི་ལས་རིམ་བཀོད་སྒྲིག་པ་བློ་བཟང་ཆོས་འཕེལ་དང་། རྩོམ་སྒྲིག་འགན་འཁུར་བ་དབེན་པ་སྟོབས་རྒྱལ། འཕྲིན་གཏོང་ལས་རོགས་ཌེ་ཝིད་ཌོ་ཕ་ལར་ཡིན། ཁྱེད་ཚོས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། CFA, Channel 4.